འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་337དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་337གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་ཨ། དེ་བཞིན་ད་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་ལ་ག་ད་ཕེ་ནང་ལ་ག་ད་ང་ཚོ་ག་རེ་ཟེར་ན་དེ། ད་དམག་ས་རང་དང་དེ་འདྲ་འབྲེལ་བ་ཡོད་ད་དེ་འདྲ་གནས་ཚུལ་གསར་བ་བཟོ་བ་ཡིན་ནའང་རེད། ཡང་མིན་དེ་འདྲ་གི་ད་འགྱུར་བ་གལ་ཆེ་བོ་དེ་འདྲ་དམིགས་བསལ་ད་ལྟའི་ཆ་ལ་ཅིག་གལ་མཐོང་ཡ་མི་འདུག་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གི་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཡང་ལྟ་ཡ་ཅིག་མ་གཏོགས་ཨ་ནི་ད་དེ་རིང་གི་བརྙན་ཐུང་ནང་ལ་དམིགས་བསལ་ཅིག་གལ་བཤད་མེད་རུ་བ། ད་ཡིན་ནའང་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ནང་ལ་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་ཡོད་དེ་འདྲའི་གནས་ཚུལ་གལ་ཆེ་བོ་ཅིག་བཤད་མེད་པ་ཡིན་ན་ཡང་ཡང་ད་ག་འདྲ་ག་རེ་ཟེར་ད། ད་ལན་ད་ལྟ་ར་ཤི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་མི་གཉིས་ཀྱི་ངོས་ནས་ག་ད་ཤུགས་ཆེ་ཤོས་ཀྱི་འཛིང་ས་དེ་འདྲ་གི་ད་དམག་ས་ལབ་དགོས་རེད་ཡང་དེ་འདྲ་གི་ས་ཁུལ་གལ་ཆེ་ད་ལྟ་བག་མུར་ཡོད་བ། ཨ་ནི་ད་ད་ལྟ་བག་མུར་དང་འབྲེལ་བ་ཡོད་སྐོར་ལ་ཨ་ནི་ད་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ཨ་རི་གི་དེ་འདྲ་ད་ང་ཚོ་ད་ལྟ་འགན་ཡན་ཞུ་བའི་དམག་དཔོན་ལབ་དགོས་རེད་ཡང་དེ་རིང་དམག་དཔོན་ཟུར་པ་ཞིག་ངོས་ནས་དེ་འདྲ་གི་ད་བསམ་ཚུལ་བཟོ་འདྲ་ཅིག་བཤད་ཤར་བ། ཨ་ནི་དམིགས་སུ་བཀར་ཅིག་དེའི་བསམ་ཚུལ་དེ་ཡང་ཏིས་གལ་ཆེ་བོ་ཡང་མ་ཏིས་ག་ད་གནད་འགག་འདྲ་བོ་ཅིག་ཆགས་བསྡད་འདུག་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་ཡང་དེའི་སྐོར་ལ་ཐུང་ཐུང་ཅིག་གོ་སྲིད་ན་བསམ་ཚོར་བ། ད་དེ་ཡང་དང་པོ་དེ་ལ་ང་ཚོ་ས་ཁུལ་བག་མུར་དང་འབྲེལ་བ་ཡོད་ལ་ད་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ད་ལན་དེ་ད་ས་ཁུལ་བག་མུར་དེ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ཟ་ཡས་ཀྱི་ཐབས་ཤེས་བྱས་ཡིན་ནའང་རེད། ཡང་མིན་གང་ལྟར་ད་དེ་བྱས་པ་ནས་བཟུང་རྗེས་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་ཀྱི་ངོས་ནས་ཨ་ནི་འདིའི་ས་ཁུལ་འདི་གི་ཆེད་དུ་ད་ཟླ་བ་དགུ་ཙམ་འཛིང་ཡོད་ད་ཁོ་གཉིས་ཀྱིས། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཟླ་བ་དགུ་འཛིང་ཡོད་པ་ནས་ད་རུང་ཡིན་ན་དེའི་ས་ཁུལ་དེ་ཚང་མ་ཕར་ར་ཤི་ཡ་ལ་ཤོར་ཡོད་པའི་དེ་འདྲའི་གང་ལྟར་ད་གནས་ཚུལ་ཞིག་ད་ལྟ་རྩ་བ་ཉིད་ནས་གོ་ཡ་ཡོད་མ་རེད་བ། ད་སྤྱིར་བཏང་ད་ལྟ་རང་གི་གནས་སྟངས་ལ་ལྟ་བ་ཡིན་ན་ཨ་ནི་ར་ཤི་ཡའི་ངོས་ནས་ད་དེའི་ས་ཁུལ་དེ་གི་ད་80%་90%དེ་འདྲ་ཟ་ཡིན་དེ་འདྲ་གི་ད་ཁྱབ་བསྒྲགས་སོགས་བྱེད་ཀྱི་ཡོད་དེ་ཡིན་ན་ཚང་མ་ཟ་ཐུབ་ཡོད་དེ་འདྲ་གི་གནས་སྟངས་ཤིག་རྩ་བ་ཉིད་ནས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལན་དེ་འདྲ་ར་ཤི་ཡའི་ངོས་ནས་དེའི་ས་ཁུལ་དེ་ཟ་ཡ་གཅིག་པོ་ལ་ཟླ་བ་དགུ་ཙམ་ཞིག་གང་ལྟར་ད་ཕའི་ནང་ལ་དུས་ཚོད་ཅིག་བཏང་ཡོད་རེད་བ། ཨ་ནི་དེའི་ཟླ་བ་དགུ་དེ་བཏང་གི་ཤུགས་ལ་ད་ང་ཚོ་ག་རེ་ང་ཚོ་གི་ལམ་སང་ག་རེ་ཧ་གོ་ལབ་ན་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ཞེ་བོ་ཞིག་བཀག་ཡོད་པ་དང་ཡང་མ་ནས་ཕར་ཞེ་བོ་ཞིག་འཛིང་ཡོད་པའི་དེ་འདྲའི་གང་ལྟར་ད་གནས་ཚུལ་གསལ་བོ་གསལ་རྐྱང་ཞིག་གོ་ཡོང་བསྡད་ཡོད་རེད་བ། ད་ཡིན་ན་ད་ལན་ད་ལྟ་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་དེའི་ས་ཁུལ་དེ་ཕར་ར་ཤི་ཡར་མ་ཤོར་བའི་ཆེད་དུ་ཨ་ནི་ཕར་ཤུགས་ཆེ་བོ་འཛིང་བྱས་གང་ལྟར་ཟླ་བ་དགུ་ཙམ་ཅིག་བཀག་གི་ཡོད་པ་ཡིན་ན་དེ་བཀག་ཡ་དེ་ཞེ་བོ་ཞིག་གལ་ཆེ་བོ་དང་ཡང་མ་དེ་བཀག་ཐུབ་པ་ལ་བརྟེན་བྱས་ཨ་ནི་ཡུཀ་རེན་ལ་ཞེ་བོ་ཞིག་རྒྱལ་ཁ་ཐོབ་པའི་བཟོ་འདྲ་གལ་མ་རེད་ད་ད་ལྟ་དེ་ཨ་རི་གི་དེ་ད་ལྟ་དམག་དཔོན་ཟུར་པ་དེ་ལབ་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་ཨ་རི་གི་དམག་དཔོན་ཟུར་པ་དེ་གིས་ད་དེ་ལབ་ཀའི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་ད་ལན་ད་ལྟ་ཡུཀ་རེན་གྱི་དམག་མི་གི་ངོས་ནས་ཨ་ནི་ཟླ་བ་དགུ་གི་རིང་ལ་ཨ་ནི་དེའི་ས་ཁུལ་དེ་སྲུང་སྐྱོབ་བྱས་ལ་ད་བློས་གཏོང་ག་ཚོད་བྱས་ད་འགྲོ་སོང་ག་ཚོད་བཏང་ཡོད་རེད། དཔེར་ན་དམག་མི་ད་སྟོང་ཕྲག་མང་པོ་ཤི་ཡོད་རེད་ད་དེའི་ས་ཁུལ་ད་ག་རང་ལ་རེད་བ། ཨ་ནི་མཚོན་ཆ་ག་ཚོད་ཅིག་འཕྲོ་བརླག་འགྲོ་ཡོད་རེད་བ། ཨ་ནི་བམ་ག་ཚོད་ཅིག་བེད་སྤྱོད་བཏང་ཡོད་དེའི་ནང་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་བེད་སྤྱོད་བཏང་ཡ་དང་དེའི་བློས་བཏང་བྱས། དེ་ཚོ་བྱས་ཚང་མ་བག་མུར་སྲུང་སྐྱོབ་བྱེད་ཀྱི་ཚབ་ལ་ཨ་ནི་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ར་ཤི་ཡའི་ངོས་ནས་ད་2014ལ་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་ད་ཁྲི་མི་ཡ་རེད་བ། འོ་ཁྲི་མི་ཡ་ལེན་ལ་དེ་བེད་སྤྱོད་བཏང་ན་དེ་ལྡབ་ཁ་ཤས་ཡག་གི་ལབ་ད་ལྟ་དེ་དམག་དཔོན་དེ་གི་རེད་བ། ཨ་ནི་ད་ཁྲི་མི་ཡ་ཙམ་མ་ཡིན་པ་ཨ་ནི་ད་ད་རུང་དེ་རེད་ད་ད་ལྟ་བག་མུར་ནང་གལ་ཆེ་བ་དེ་རེད་ས་ཁུལ་ཁ་ཤས་ཡོད་རེད་བ། འོ་དེ་ཚོ་སྲུང་སྐྱོབ་བྱས་ཡང་མ་དེ་ཚོ་ཚུར་ལེན་ལ་ཐབས་ཤེས་བྱས་པ་ན་དེ་ལྡབ་ཁ་ཤས་ག་ད་ད་ང་ཚོ། འཐབ་ཇུས་རང་བཞིན་སྒང་ནས་ཡིན་ན་རེད། ཡང་མིན་ན་ས་ཁུལ་ཆགས་སྟངས་སྒང་ནས། ཡང་མིན་ན་དམག་གི་གནས་སྟངས་སྒང་ནས། ཡང་མིན་ན་གནས་ཚུལ་ཁྱོན་ཡོངས་ཁོ་རང་ནས་དེ་ལྡབ་ཁ་ཤས་ཡག་གི་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་སྤྱིར་བཏང་ད་ལན་ཟླ་བ་དགུ་གི་རིང་ལ་དེ་སྲུང་སྐྱོབ་ཞེ་པོ་བྱས་རེད། དེ་ཡིན་ན་ཟླ་བ་དགུ་བཏང་གི་ནང་ལྟར་གྱི་དེ་འདྲ་གི་འབྲས་བུ་བཟོ་འདྲ་དེ་འདྲ་གི་རྒྱལ་ཁ་ཅིག་གལ་མ་རེད་ཁོ་རང་གི་དེ་འདྲ་གི་ད་ཕའི་བསམ་ཚུལ་ཚོ་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ཁོ་ད་ལྟ་དེ་གི་དམག་དཔོན་དེ་འདྲ་ཆ་བཞག་པ་ན་ཨ་ནི་ད་ལན་བསམ་ཚུལ་ཙམ་མ་ཡིན་པ་ཨ་ནི་ཁ་སང་སྔོན་མ་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་ཁོ་རང་འབྲེལ་བ་གྱི་སྐོར་ལ་ཁོ་རང་གི་བསམ་ཚུལ་ཤུགས་ཆེ་བོ་བཤད་ཀྱི་ཡོད་རེད་བ། ཨ་ནི་དེའི་བསམ་ཚུལ་དེའི་ནང་ལ་ད་དེའི་གང་ལྟར་སྐད་ཆ་གནད་འགག་ཅན་ཞིག་ཁོ་རང་ག་རེ་ལབ་ཀྱི་ལབ་ན། ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེའི་ནང་ལ་ད་ཡུཀ་རེན་གྱི་ས་ཁུལ་མང་པོ་ཞེ་པོ་ཞིག་ཕར་ར་ཤི་ཡ་ལ་ཤོར་རེད་བ། ཨ་ནི་ད་དེ་ཚོ་ཤོར་རྒྱུ་དེ་དང་དེ་ཚོ་ཚང་མ་ཚུར་ལེན་ཙམ་མ་ཟད་ཨ་ནི་མཐའ་མ་དེ་ལ་ཁྲི་མི་ཡ་ཡང་ད་ལན་གཅིག་ཐེངས་གཅིག་ལེན་དགོས་རེད་ལབ་མཁན་དེ་འདྲ་གི་བསམ་ཚུལ་ཤུགས་ཆེ་བོ་ལབ་མཁན་གྱི་དམག་དཔོན་ཞིག་ཆགས་ཀྱི་ཡོད་རེད། རེད་བ། ད་དེ་ཡང་ཁོ་རང་གི་ཁྲི་མི་ཡ་ཚུར་ལེན་མཁན་གྱི་སྡོམ་ཚིག་བཟོ་འདྲ་དང་ཡང་མིན་ན་ཕའི་ནང་ལ་ད་གང་ལྟར་དེ་གི་ཁ་ལོ་ང་ཚོ་གི་ཕའི་ད་ གནད་འགག་སོགས་དེ་ག་རེ་སྤྲད་ལབ་ན། ཨ་ནི་གང་ལྟར་ད་ལས་ད་ལྟ་དམག་དེའི་ནང་ལ་ཤོར་རྒྱུ་གི་དེ་རེད་ས་ཆ་ཚང་མ་ཚུར་ལེན་ཐུབ་པ་ཡིན་ན། གང་ལྟར་ཁྲི་མི་ཡ་དེ་གང་ལྟར་ར་ཤི་ཡའི་ལག་པ་ལ་ཡོད་པ་ཡིན་ན། ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ཡུཀ་རེན་ལ་བདེ་འཇགས་དེ་ཡོད་མ་རེད་ལབ། ད་ཁོ་རང་རྟག་པར་དེ་ལབ་བསྡད་ཀྱི་རེད་བ། ཨ་ནི་ད་རྡོག་རྡོག་བཤད་པ་ན་གང་ལྟར་ཁྲི་མི་ཡ་དེ་ར་ཤི་ཡའི་ལག་པ་ཟིན་བསྡད་པ་ན་དེ་གི་ཤུགས་ལ་གང་ལྟར་ཡུཀ་རེན་ལ་སྐྱིད་པའི་ཉི་མ་ཡོད་མ་རེད་ལབ། ད་རྡོག་རྡོག་ད་ལས་ཀྱི་དམག་དེ་ནང་ལ་རྒྱལ་ཁ་ཆུང་ཆུང་ཞིག་ཐོབ་པ་ཡིན་པ་ན་གང་ལྟར་སྐྱིད་པའི་ཉི་མ་རྩ་བ་ཉིད་ནས་ཡོད་མ་རེད་ལབ་བ། ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ཁྲི་མི་ཡ་དེ་ར་ཤི་ཡའི་དམག་མི་ལག་པ་ཡོད་ན། ཨ་ནི་ད་ད་ལོ་སུ་བཙན་འཛུལ་མ་བྱས་པ་ན་ཡང་ལོ་གཅིག་གཉིས་ཀྱི་རྗེས་ལ་རྒྱལ་སྤྱིའི་བཙན་འཛུལ་བྱེད་ཀྱི་ཉེན་ཁ་ཡོད་ལབ། ད་དེ་བཙན་འཛུལ་བྱེད་ཐུབ་པའི་པའི་ད་ག་ལོ་ང་ཚོ་གི་ས་ཆ་ཟེར་བ་ཡིན་ན་རེད། ཡང་མིན་ན་ཕེ་དེ་ས་ཁུལ་དེ་གལ་ཆེ་བོ་ཞེ་པོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་རང་གི་ངོས་ནས་ཨ་ནི་ཁྲི་མི་ཡ་དེ་ཡིན་གཅིག་མིན་གཅིག་ཚུར་ལེན་དགོས་རེད་ལབ་མཁན་དེ་འདྲའི་གང་ལྟར་ད་བསམ་ཚུལ་ཟེར་བ་བཤད་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེའི་མཉམ་དུ་དང་དཔེར་ན་ཆ་བཞག་ན་ཁོ་རང་གིས་ད་གང་ལྟར་ད་ཁ་ལོ་ད་སྐད་ཆ་གཙོ་བོ་རོ་དེ་ད་མདང་དགོང་ད་དེ་ཁོ་རང་གིས་ག་རེ་བཤད་ལབ་ན། ཨ་ནི་ད་ལས་ཟླ་བ་9་དེ་ནང་ལ་འགྲོ་སོང་བཏང་ཡ་དེ་ཁྲི་མི་ཡ་ལ་བཏང་དགོས་ལབ་རེད་བ། ཨ་ནི་ཁྲི་མི་ཡ་ཅིག་ཚུར་ལེན་ཐུབ་པ་ཡིན་ན་ཨ་ནི་དེ་གི་གང་ལྟར་ཁེ་བཟང་དེ་ཨ་ནི་ད་ལས་ད་ལྟ་ས་ཁུལ་བག་མུ་གི་ནང་ལ་ར་ཤི་ཡའི་དམག་མི་སྟོང་ཕྲག་མང་པོ་བསད་རྒྱུ་དང་མཚོན་ཆ་སྟོང་ཕྲག་མང་པོ་གཏོར་སྐྱོན་བཏང་དང་དེ་ལྡབ་ཁ་ཤས་ཡག་གི་ལབ་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་བག་མུ་ཞེ་པོ་སྲུང་སྐྱོབ་བྱེད་དེ་ཏིས་གང་ལྟར་ཡུཀ་རེན་གྱི་ནོར་ར་རེད་མདོག་མདོག་གང་ལྟར་ཁོ་རང་གི་དེ་འདྲ་གི་བསམ་ཚུལ་ཚོ་ལ་བཤད་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ད་སྤྱིར་བཏང་དེ་ལྟར་ང་ཚོ་ག་རེ་ཟེར་ད་ལས་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་བག་མུ་སྲུང་སྐྱོབ་བྱེད་ཀྱི་སྒང་ལ་གང་ལྟར་ད་བསམ་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་སླེབས། དཔེར་ན་ད་ལྟ་ང་ཚོ་ནུབ་ཕྱོགས་ནང་ལ་ཡོད་རྒྱུ་དེ་འདྲ་གི་མཁས་དབང་ཟེར་བ་དང་ཡང་མིན་ན་གནས་ཚུལ་དབྱེ་ཞིབ་པ་ཡང་མིན་ན་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་མང་པོ་ཞེ་པོ་ཞིག་ལབ་ཀྱི་རེད། ག་རེ་ལབ་ཟེར་ན་ཨ་ནི་བག་མུ་དེ་འཐབ་ཇུས་རང་བཞིན་སྒང་ནས་དེ་འདྲ་གི་གལ་ཆེ་བའི་ས་ཁུལ་ཅིག་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྒང་ལ་ཞེ་པོ་ཀླད་སྟོང་བྱས་དང་དེའི་སྒང་ལ་ཞེ་པོ་འགྲོ་སོང་བཏང་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་མཁན་དེ་འདྲ་གི་བསམ་ཚུལ་ཤུགས་ཆེ་བོ་ཞིག་ཁ་སང་མ་སླེབས་རེད་བ། ཨ་ནི་ད་དེ་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་དང་ད་ལྟ་དམག་གི་ཉམས་ཞིབ་བྱེད་མཁན་ཙམ་མ་ཡིན་པ་ཨ་ནི་ཨ་རིའི་གཞུང་གི་ངོས་ནས་ཡང་ཡུཀ་རེན་ལ་དེ་འདྲ་གི་གནོན་ཤུགས་100%སྤྲད་ཡོད་ལབ་རེད། ད་གནོན་ཤུགས་ག་རེ་སྤྲད་ལབ་ན་ད་ཁྱེད་ཚོ་ཡིན་གཅིག་མིན་གཅིག་བག་མུ་ནང་ལ་རྦད་དེ་ཕེ་ནང་ལ་ད་རྦད་དེ་ཨུ་ཚུགས་བརྒྱབ་ནས་མ་བསྡད་ཟེར་བ། ཨ་ནི་དེ་ལས་གལ་ཆེ་དེ་ད་བག་མུ་དེ་སླེབས། བག་མུ་སླེབས་རྗེས་ཨ་ནི་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་ས་ཁུལ་གལ་ཆེ་ཚོ་ཚུར་ལེན་ཡིན་ན་རེད། ཡང་མིན་ན་དེ་ཚོ་སྲུང་སྐྱོབ་བྱེད་ཆོག་ཟེར་དེ་འདྲ་གི་གནོན་ཤུགས་དེ་ཁ་སང་ངོ་མ་སྤྲད་ཡོད། གནས་ཚུལ་གསལ་བོ་གསལ་རྐྱང་དེ་རེད་བ། ད་དེ་འདྲ་སྤྲད་ནས་གང་ལྟར་ཡུཀ་རེན་གྱིས་གང་ལྟར་ད་དེ་མ་ཉན་པ་རེད། ཡིན་ནའང་དེ་ལ་གང་ལྟར་ཞེ་དྲག་ཞིག་གང་ལྟར་མ་བརྩིས་པའི་ཐོག་ནས་ད་ལྟ་བར་དུ་འཛིན་བསྡད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཛེ་ལན་སི་ཀི་ངོས་ནས་ད་ཁ་སང་ཉི་མ་ག་རེ་ལབ་ཟེར་ན་ཨ་ནི་བག་མུ་དེ་ཧང་སང་གལ་ཆེ་བོ་ཡིན་ནོ། ད་བག་མུ་དེ་ཅིག་ར་ཤི་ཡ་ལ་ཤོར་ར་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་རྦད་དེ་ད་ལན་གྱི་དམག་དེ་ནང་རྒྱལ་ཁ་ཞེ་པོ་ཞིག་ཕར་ར་ཤི་ཡ་ལ་ཤོར་རྒྱུ་རེད། གང་ལྟར་ག་ལ་ད་ར་ཤི་ཡ་ལ་ཐོབ་རྒྱུ་རེད་ཞིག་ཡིན་མདོག་མདོག་དེ་འདྲའི་གང་ལྟར་འགྲེལ་བཤད་ཛེ་ལན་སི་ཀི་ངོས་ནས་ཅིག་གང་ལྟར་བརྒྱབ་ཡོད་རེད་བ། ཨ་ནི་དེ་བརྒྱབ་པ་ནང་ལྟར་གྱི་གང་ལྟར་ད་ལྟ་བར་དུ་གང་ལྟར་དེ་སྲུང་སྐྱོབ་བཟོ་འདྲ་ཅིག་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་ནང་ལྟར་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ད་བག་མུ་དེ་ཐོབ་པའི་གི་ཆེད་དུ་གང་ལྟར་ད་ཀླད་སྟོང་ཞེ་པོ་བྱེད་ས་རེད། ད་ཟླ་བ་8-9་ཅིག་ད་གང་ལྟར་ཕི་ནང་འཛིང་བསྡད་ད་རེད་བ། འཛིང་ང་ཚང་མ་ད་ཁ་སང་དུ་བ་ད་རྦད་དེ་ད་དབྱིན་ཇི་གི་དེ་རེད་གསང་བའི་ལས་ཁུངས་ཁ་ཤས་ཀྱི་སྙན་ཐོ་ག་རེ་བཏོན་ལབ་ན་ར་ཤི་ཡའི་ངོས་ནས་ད་འཛིང་ཡས་ད་རུང་ཞེད་སྣང་ཚ་རུ་བཏང་ཡོང་གི་འདུག་ལབ་རེད་བ། ཨ་ནི་ད་ར་ཤི་ཡའི་ངོས་ནས་དེ་འཛིང་ཡས་དེ་སྒང་ལ་ཡང་དམིགས་ཡུལ་དང་དེ་རིགས་ཀྱི་འཆར་གཞི་རོགས་ཞིག་གང་ལྟར་ཡོད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནམ་ད་ལྟ་ང་ཚོ་ས་ཁུལ་བག་མུ་གི་ད་དམག་ས་ཡིན་ན་རེད། ཡང་མིན་དེ་གི་དམག་ས་དང་འབྲེལ་བ་གྱི་སྐོར་ཡང་དེ་རེད་གནས་ཚུལ་གལ་ཆེ་དེ་འདྲ་འདྲ་བོ་ཡོང་ཡས་ཅིག་ཆགས་བསྡད་འདུག་ཨ། དེ་ཅང་ད་དེ་རིང་ད་ལྟ་ཡང་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་ཡང་མདང་དགོང་ཐོག་ད་ལྟ་ང་ཚོ་ད་ལྟ་འཇར་མ་ནི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་མཁའ་དམག་གི་ས་ཁུལ་ད་ལྟ་འདི་ལ་ང་ཚོ་འདི་ག་རེ་ཟེར། ད་ལྟ་རམ་སྟན་ཨེར་བེ་སི་ལབ་མཁན་དེ་འདྲ་གི་ད་གང་ལྟར་མཁའ་དམག་གི་དམག་སྒར་དང་ད་འཇར་མ་ནི་ནང་འདུག་བ། འོ་དེ་གི་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་དེ་རེད་ད་ནེ་ཊོ་གི་དེ་རེད་བདེ་སྲུང་བཀའ་བློན་དེ་ཚོ་ཡིན་ནའང་རེད། ཡང་མིན་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་བདེ་སྲུང་བཀའ་བློན་འདྲ་བོ་དང་ཡང་མིན་དེ་འདྲ་གི་དམག་དཔོན་གལ་ཆེ་མང་པོ་ཞེ་པོ་ཞིག་ཡང་མདང་དགོང་དེ་ད་སྤྱི་ཟླ་4་པ་གི་ཚེས་21་ལ་ཕི་ནང་ལ་འཛོམས་ཡོད་རེད་བ། ཨ་ནི་འཛོམས་པ་ཙམ་མ་ཟད་ཨ་ནི་ཕི་ནང་ལ་ཁོང་ཚོ་འཛོམས་དགོས་དམིགས་ཡུལ་གཙོ་བོ་དེ་ཨ་ནི་ཡུཀ་རེན་ལ་ད་མུ་མཐུད་ག་འདྲ་སེ་རྒྱབ་སྐྱོར་བྱེད་དགོས་འདུག་རེད་བ། ཨ་ནི་དེའི་རྒྱབ་སྐྱོར་དེ་གི་ཁྲོད་ནས་ག་ད་ཡུཀ་རེན་ལ་རྒྱལ་ཁ་དེ་ག་འདྲ་ཐོབ་པ་བྱེད་དགོས་འདུག་ལབ་མཁན་དེ་སྒང་ལ་ཁོང་ཚོ་གིས་ད་དེ་འདྲ་གི་གྲོས་མོལ་ཤུགས་ཆེ་བོ་དེ་ལ་བྱས་ཡིན་ལ་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་དེའི་ག་ད་ཚོགས་འདུ་དེ་གི་ནང་ལ་ཨ་ནི་ད་དེ་ད་ང་ཚོ་ཨ་རི་གི་དེ་རེད་བདེ་སྲུང་བཀའ་བློན་ད་ལྟ་ལོ་ཡིད་ཨོ་སི་ཊིན་གྱིས་སྐད་ཆ་གལ་ཆེ་བོ་རེ་བཤད། དཔེར་ན་ལོ་ཡིད་ཨོ་སི་ཊིན་གྱིས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ད་འདི་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་འཇར་མ་ནི་དང་ད་ལྟ་ཨ་རི་དེ་ཚོ་གི་ངོས་ནས་ཕར་ཡུཀ་རེན་ལ་དེ་འདྲ་གི་ད་ཊེང་དེ་འདྲ་བཏང་ཡ་ཡིན་པའི་དེ་འདྲ་གང་ལྟར་ད་ཁྱབ་བསྒྲགས་ར་དེ་འདྲ་གི་གང་ལྟར་ཐག་གཅོད་གལ་ཆེ་བོ་བྱས་རེད་བ། ཨ་ནི་དེ་བྱས་པ་ནང་ལྟར་གི་ད་ལྟ་ད་འཇར་མ་ནི་གི་དེ་འདྲ་གི་ད་ཊེང་ལབ་དེ་ག་ལ་གང་འཚམ་ཅིག་ཕར་ཡུཀ་རེན་ལ་སླེབས། ད་དེ་ད་ལྟ་འཇར་མ་ནི་ཁོ་རང་གི་བཏང་ཐུབ་ལམ་སང་བཏང་ཐུབ་ཀྱི་མེད་པ་ནས་ད་ལྟ་འཇར་མ་ནི་གི་དེ་འདྲ་གི་ཁྱིམ་མཚེས་རྒྱལ་ཁབ་ཁ་ཤས་ལ་དེ་འདྲ་འཇར་མ་ནི་ཊེང་དེ་རེད་བ། འོ་ཁོང་ཚོ་གི་བཏང་ཅིག་ཕི་ནང་སླེབས་རེད་བ། ད་ཡིན་ན་ད་ལྟ་ཨ་རི་གི་ཊེང་དེ་ད་M1་Abrams་1་ལ་ད་རུང་ནས་ཕར་སླེབས་ཡོད་མ་རེད་བ། འོ་ད་དེ་སླེབས་པའི་སྒང་ལ་ད་ལྟ་མདང་དགོང་ད་ལོ་ཡིད་ཨོ་སི་ཊིན་གྱི་ངོས་ནས་སྐད་ཆ་གལ་ཆེ་བོ་བཤད། ད་དེ་ཡང་ད་ལྟ་ལོ་ཡིད་ཨོ་སི་ཊིན་གྱི་ངོས་ནས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ང་ཚོ་ཡོང་བཞིན་པའི་བདུན་ཕྲག་དེ་ཚོ་ནང་ལ་ཨ་ནི་དེ་གི་ཊེང་དེ་ཚོ་ད་འཇར་མ་ནི་ལ་དབོར་ཡ་ཡིན་ལབ་རེད། རེད་བ། ཨ་ནི་ཕི་ཡན་ད་འཇར་མ་ནི་ནང་ལ་དབོར་དགོས་རྒྱུ་མཚན་ཅིག་གོ་ཐུབ་ལབ་ན། ཨ་ནི་ཕི་ནང་ལ་དབོར་ར་ཙམ་ཁོ་འགྲིག་གི་ཡོད་མ་རེད་བ། ཨ་ནི་དེ་ཡུཀ་རེན་གྱི་དམག་མི་ལ་བཏང་ཤེས་པ་དགོས་ཀྱི་ཡོད་རེད་བ། དེ་བཏང་མ་ཤེས་ན་དེ་བེད་སྤྱོད་གལ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་འདི་གང་མགྱོགས་མགྱོགས་ཕར་དབོར་བྱས་ཨ་ནི་ཕི་ཡུཀ་རེན་གྱི་དམག་མི་ལ་ད་སྦྱོང་བརྡར་དེ་སྤྲད་རེད་བ། ཨ་ནི་ད་དེའི་སྒང་ལ་ད་དབྱིན་ཇི་སྐད་དེ་མ་ཊེ་ནིང་སྤྲད་རེད་བ། འོ་དེ་འདྲའི་གང་ལྟར་ད་ག་ལ་ཟེར་ང་ཚོ་སྐད་ཆ་གལ་ཆེ་བ་བཤད་བྱས་རེད་བ། འོ་དེ་ཚོ་བཅུག་ལ་ད་གང་ལྟར་ད་ལྟ་ཨ་རི་གི་ཊེང་དེ་ཚོ་ཡང་ད་གང་མགྱོགས་མགྱོགས་ཕར་ཡུཀ་རེན་ལ་ཕར་འབྱོར་ཡ་ཡིན་པ་དེ་གསལ་པོ་གསལ་རྐྱང་རེད་བྱས་རེད་བ། ཨ་ནི་ད་དེ་ད་ང་ཚོ་བདུན་ཕྲག་རྗེས་མ་ཚོ་འབྱོར་གྱི་མེད་བ་ན་གང་ལྟར་ད་སྤྱི་ཟླ་5་པ་6་པ་ནང་ལ་100%ཕར་གང་ལྟར་ད་སླེབས་ཡིན་པའི་དེ་འདྲའི་གང་ལྟར་ད་སོ་གསལ་པོ་གསལ་རྐྱང་ཞིག་ད་ལྟ་འདི་ག་རེ་ཟེར་ང་ཚོ་ད་ཨ་རི་གི་དེ་རེད་བདེ་སྲུང་བཀའ་ལོ་ཡིད་ཨོ་སི་ཊིན་གྱི་ངོས་ནས་བསྟན་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཡིན་ད་དུང་ད་ལྟ་ང་ཚོ་ལོ་ཡིད་ཨོ་སི་ཊིན་ཙམ་མ་ཡིན་པ་ཨ་ནི་ད་ལྟ་ད་འཇར་མ་ནི་གི་ངོས་ནས་ད་ལྟ་འཇར་མ་ནི་གི་བདེ་སྲུང་བཀའ་བློན་གྱི་ངོས་ནས་ཡང་མདང་དགོང་སྐད་ཆ་གལ་ཆེ་བོ་བཤད་ཡ་ད་དེའི་ཚོགས་འདུ་དེ་དང་བརྒྱུད་བྱས་རེད་བ། ཨ་ནི་དེའི་སྐད་ཆ་དེ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆར་ད་ལྟ་འཇར་མ་ནི་གི་ངོས་ནས་ཨ་ནི་པོ་ལན་མཉམ་དུ་གང་ལྟར་འབྲེལ་བ་ཤུགས་ཆེ་བོ་བཞག་གི་ཡོད་རེད། ད་པོ་ལན་ཙམ་མ་ཡིན་པ་པོ་ལན་གི་ད་ལྟ་བདེ་སྲུང་བཀའ་བློན་དང་ཨ་ནི་ཡུཀ་རེན་གི་བདེ་སྲུང་བཀའ་བློན་མཉམ་དུ་འབྲེལ་བ་ཤུགས་ཆེ་བོ་བཞག་བྱས་གང་ལྟར་ཁོང་ཚོ་གི་འཆར་གཞི་གལ་ཆེ་བོ་ཞིག་བཏིང་གི་ཡོད་རེད་བ། ད་དེའི་འཆར་གཞི་དེ་ག་རེ་བཏིང་གི་ལབ་ན་ཨ་ནི་ད་མདང་དགོང་ད་ལྟ་ངའི་བརྙན་ཐུང་དེ་ད་336་ནང་ལ་བཤད་ཡིན་པ་འདི་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ང་ཚོ་ཡུཀ་རེན་གྱི་ངོས་ནས་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཚོ་རེ་བ་ཞིག་ག་རེ་རྒྱག་གི་འདུག་ལབ་ན། ཨ་ནི་ད་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་མཚོན་ཆ་དེ་བཏང་བ་ཙམ་མ་ཡིན་པ་ཨ་ནི་དེ་མཚོན་ཆ་དེ་འཕྲོ་བརླག་འགྲོ་བ་ན་དེ་བཟོ་མཁན་གྱི་དེ་འདྲ་གི་མཁས་དབང་ཚོ་ཡང་བཏང་རོགས་ཞེས་དེ་འདྲ་གི་རེ་བ་བཟོ་བཞིན་གྱི་མདང་དགོང་རྒྱབ་བྱས་ཟེར་ལབ་ཡིན་པ། འོ་དེ་རྒྱབ་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་ད་ལྟ་འཇར་མ་ནི་གི་ངོས་ནས་ཨ་ནི་པོ་ལན་མཉམ་དུ་འབྲེལ་བ་བཞག་བྱས་ད་དེ་བཏང་ཡའི་ཐབས་ཤེས་བྱེད་ཡིན་ལབ་རེད་བ། ཨ་ནི་ད་དེ་གི་ཤུགས་ལ་གང་ལྟར་ད་འཇར་མ་ནི་གི་དེ་འདྲ་གི་ད་དེའི་སྒང་ལ་མཁས་དབང་བཟོ་ར་དང་དེའི་གང་ལྟར་བསྐྱར་གསོ་བྱེད་མཁན་སྒང་ལ་དེ་འདྲ་གི་མི་ཡོད་རེད་བ། ཨ་ནི་དེ་ཚོ་ཐད་ཀར་ཕར་ཡུཀ་རེན་ནང་ལ་བཏང་ཐུབ་ཀྱི་མེད་བ་ན་གང་ལྟར་པོ་ལན་དང་ཡུཀ་རེན་གྱི་ས་མཚམས་ནང་ལ་བཏང་གི་ཡིན་ལབ་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ད་ཡུཀ་རེན་གྱི་ཊེང་ད་ནུབ་ཕྱོགས་ཀྱི་བཏང་རྒྱུ་དེར་ཡུཀ་རེན་ལ་ཡོད་རྒྱུ་ཊེང་འདྲ་བོ་དང་ཨ་ནི་གནམ་གྲུ་དང་ག་རེ་ཅིག་འཕྲོ་བརླག་འགྲོ་བ་ཡིན་ན་ཡང་ལམ་སང་ད་དཔེ་ཐག་རིང་པོ་དང་དབོར་དགོས་མ་རེད་བ། པོ་ལན་འགྲམ་ཐང་ལ་ཡོད་རེད་བ། འོ་དེའི་ནང་དབོར་བྱས་ཨ་ནི་ལམ་སང་བསྐྱར་གསོ་བྱས་བྱས་ཡང་ལམ་སང་ཕར་དམག་ས་ལ་བཏང་ཐུབ་པའི་དེ་འདྲ་གི་ད་ཁྱད་པར་བཟོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་ད་ངོ་ད་འཇར་མ་ནི་གི་ངོས་ནས་ད་དེ་འདྲ་ཡང་ཐག་གཅོད་གལ་ཆེ་བོ་ཅིག་བྱས་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ནི་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་དེ་མདང་དགོང་ད་ལྟ་དེ་འཇར་མ་ནི་ནང་ལ་ཚོགས་པའི་ཚོགས་འདུ་དེ་ནང་ལ་ནི་ཡང་དེ་འདྲ་གི་ད་གང་ལྟར་དེ་ཐག་གཅོད་གལ་ཆེ་བོ་བྱས་ཤག་རེད་བ། ཨ་ནི་དམིགས་སུ་བཀར་དེ་ཐག་གཅོད་དེ་ཡང་ད་ལྟ་ང་ཚོ་ནེ་ཊོ་ནང་ལ་ལབ་དགོས་རེད་ཡང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་གང་ལྟར་ད་སྟོབས་ཆེ་ཤོས་ལབ་དགོས་རེད་ཡང་དེ་ད་འགན་ཤུགས་ཆེ་བོ་འཁུར་མཁན་གཉིས་ཀ་གི་ངོས་ནས་ཡང་དེ་དེ་འདྲ་གི་ཡང་ཁ་ལོ་ང་ཚོ་གོམ་པ་ཤུགས་ཆེ་བོ་རེ་རྒྱག་ག་བྱས་ཤག་རེད་བ། ད་དེ་དང་ད་ལྟ་ང་ཚོ་ཨ་རི་དང་འཇར་མ་ནི་གཉིས་ཆ་གི་ངོས་ནས་ད་གང་ལྟར་ཅིག་རོགས་པ་བྱས་ཡིན་པའི་དེ་འདྲའི་སྐད་ཆ་རེ་བ་ཅིག་བཤད་འདུག་ཨོ། དེ་བྱས་ད་དེ་ཡིན་ད་རུང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་མདང་དགོང་དང་དེ་གི་ཚོགས་འདུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་ང་ཚོ་ནེ་ཊོ་གི་དེ་རེད་ད་ང་ཚོ་ད་ལྟ་འགོ་ཁྲིད་མཐོ་ཤོས་ད་ལྟ་ཡན་སི་ཊོལ་བྷག་ཡོད་བ། ཨ་ནི་ཡན་སི་ཊོལ་བྷག་གི་ངོས་ནས་ཡང་དེའི་སྐད་ཆ་གལ་ཆེ་བོ་བཤད་རེད་བ། ད་སྤྱིར་བཏང་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་4་པ་གི་ཚེས་21་ལ་དེའི་ཚོགས་འདུ་ད་ལྟ་འཇར་མ་ནི་ལ་མ་ཚོགས་སྔོན་ལ་ཨ་ནི་ད་ལྟ་ནེ་ཊོ་གི་ད་ལྟ་ཚོགས་གཙོ་འགོ་ཁྲིད་མཐོ་ཤོས་ད་ལྟ་སྤྱི་ཟླ་4་པའི་ཚེས་27་ལ་ཕར་ཡུཀ་རེན་ནང་ལ་ཡར་རུ་ཁོ་ཡུཀ་རེན་ལ་ཚེ་ནས་འཚམས་གཟིགས་འགྲོ་རུ་བ། ཨ་ནི་ཕའི་ནང་འགྲོ་ཡི་སྐབས་ཚེ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་རེ་བ་ག་རེ་བརྒྱབ་ལབ་ན། ཨ་ནི་གང་མགྱོགས་མགྱོགས་གང་ལྟར་ནེ་ཊོ་ལ་འཛུལ་ཐུབ་པའི་དང་དེ་ཁས་ལེན་བྱེད་ལ་ནི་དེ་འདྲའི་གང་ལྟར་རེ་བ་སོགས་ཀྱི་གང་ལྟར་བརྒྱབ་ཡོད་རུ་བ། འོ་དེ་རེ་བ་བརྒྱབ་པ་ནང་ལྟར་གྱི་ཨ་ནི་ད་དེ་ད་མདང་དགོང་དེ་ད་དེ་ད་ནེ་ཊོ་གི་ཚོགས་འདུ་དེ་ད་ཡན་སི་ཊོལ་བྷག་གི་ངོས་ནས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆར་ད་ལྟ་ང་ཚོ་ནེ་ཊོ་ནང་ལ་ཡོད་རྒྱུ་གི་ཚོགས་མི་མང་ཆེ་བ་གི་ངོས་ནས་ཨ་ནི་ཡུཀ་རེན་ཚུར་ནེ་ཊོ་ལ་འཛུལ་ཡས་ལ་ད་ཁས་ལེན་བྱེད་ཀྱི་འདུག་ལ། རོ་ཡང་དེ་ལབ་ཡི་སྐབས་སུ་སང་ཉིན་གནངས་ཉིན་དང་ཡང་ཟླ་བ་གཅིག་གཉིས་ཡང་ན་ལོ་གཅིག་གཉིས་ལ་འཛུལ་དོན་དེར་གལ་ཡོད་མ་རེད་བ། ད་ཡིན་ན་དེ་ལབ་ཡི་སྐབས་སུ་ག་ད་ད་ལྟའི་ཆར་ནེ་ཊོ་ནང་ལ་ཡོད་རྒྱུ་ཡི་གང་ལྟར་ཚོགས་མི་ད་ལྟ་30་དེ་གི་ངོས་ནས་ད་31་ཆེ་བ་ད་ལྟ་ཧྥིན་ལན་འཛུལ་ཚར་བ། ཨ་ནི་ཁོང་ཚོ་གི་ངོས་ནས་གང་ལྟར་ད་ཡུཀ་རེན་ཚུར་ལེན་ལ་ཞེ་དྲག་དཀའ་ངལ་ཟིན་འདུག་ལ་ད། རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་དེ་ལམ་སང་ནེ་ཊོ་གི་དེ་ནས་ཀྱི་ད་ང་ཚོ་ག་རེ་ཟེར་དེ་ཚོགས་མི་སོགས་ལ་ཆགས་ཀྱི་མེད་བ་ཡིན་ན་ཡང་གང་ལྟར་ནེ་ཊོ་མཉམ་དུ་འཛུལ་ཡས་ལ་གང་ལྟར་ད་ཚོགས་མི་དེ་ཚོ་ངོས་ནས་ཁས་ལེན་ཡོད་པའི་ད་དེ་ག་ལ་ང་ཚོ་གི་ད་གསལ་པོ་གསལ་རྐྱང་བསྟན་གྱི་རེད་བ། ད་དཔེར་ན་ཆ་བཞག་ན་ཡང་ཁས་ལེན་མེད་བ་ན་དཀའ་ངལ་ཡོད། དཀའ་ངལ་གང་འདྲ་ཡོད་ལབ་ན། ཨ་ནི་ད་ད་ལན་ད་ཧྥིན་ལན་དང་སུའུ་ཏན་ནེ་ཊོ་ལ་འཛུལ་ཡས་དེ་ག་ཚོད་དཀའ་ངལ་འཕྲད་སོང་། དཔེར་ན་སུའུ་ཏན་ད་རུང་ཡང་འཛུལ་ཐུབ་ཀྱི་ཡོད་མ་རེད། ཏུར་ཀི་གིས་བཀག་ཅིང་ད་རུང་འཛུལ་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་བའི་དཀའ་ངལ་འཕྲད་ཀྱི་དེར་ཉེན་ཁ་ཡོད་དེ། ཡིན་ན་ད་ལྟའི་ཆར་ད་ལྟ་ནེ་ཊོ་གི་འགོ་ཁྲིད་ཚོགས་གཙོ་གི་བཤད་སྟངས་ལྟར་ན་ཨ་ནི་ཚང་མ་གང་ལྟར་ཚུར་ད་ཚང་མ་གི་ངོས་ནས་ཁས་ལེན་ཡོད་པའི་བཟོ་འདྲ་ཅིག་གང་ལྟར་རྣམ་འགྱུར་ཅིག་གང་ལྟར་ཅིག་བསྟན་ཞིག་རེད་བ། ཨ་ནི་ད་ལྟ་ད་ནེ་ཊོ་གི་དེ་རིང་ང་ཚོ་ག་རེ་ཟེར་འགོ་ཁྲིད་མཐོ་ཤོས་ད་ལྟ་ཡན་སི་ཊོལ་བྷག་གི་ངོས་ནས་དེའི་སྐད་ཆ་དེ་བཤད་ཡས་དེ་གཅིག་རེད། ཨ་ནི་དེ་མཉམ་དུ་ད་ལྟ་མདང་དགོང་ཐོག་ཕེ་གང་ལྟར་དེ་ཡུཀ་རེན་ནང་ལ་འགྲོ་བྱས་ནི་གང་ལྟར་ཕེའི་ནང་ལ་དེ་འདྲ་གི་ད་ནེ་ཊོ་གི་ངོས་ནས་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཡིན་དེ་རིང་སྐད་ཆ་མང་པོ་བཤད་རེད་བ། འོ་དེའི་སྐད་ཆ་ཚང་མ་བཤད་དེ་ཚོ་སྒང་ལ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཡང་ཁུ་སིམ་མེར་དེ་འདྲ་བསྡད་ཀྱི་མ་རེད་བ། ཡང་100%་ར་ཤི་ཡའི་ངོས་ནས་ཁོ་ཡ་ལན་སོང་ཞིག་སྤྲད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཡ་ལན་ད་ལྟ་ག་རེ་སྤྲད་ལབ་ན། ད་དེ་ད་ཡ་ལན་སྤྲད་མཁན་དེ་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་གི་ད་གཞུང་གི་མགྲིན་ཚབ་པ་ལབ་རེད། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་མགྲིན་ཚབ་ད་ལྟ་ཌེ་མི་ཊི་རི་པེ་སི་ཀོ་ལབ་མཁན་མི་ཅིག་འདུག་བ། འོ་ཁོ་གི་ངོས་ནས་ད་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ལྟ་ང་ཚོ་ ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས། ཡང་མ་ན་ཡུཀ་རེན་ལ་དེ་འདྲ་གི་ད་དམག་མི་བཏང་ཡས་ཀྱི་རྒྱུ་མཚན་ད་གཙོ་བོ་དེ་ཨ་ནི་ཡུཀ་རེན་དང་མ་ནེ་ཊོ་ལ་མ་ཚུད་པའི་ཆེད་དུ་ཨ་ནི་ང་ཚོ་གི་དེ་བཏང་ཡིན། གང་ལྟར་དེ་བཀག་ཡས་ཆེད་དུ་རེད་བ། འོ་དེ་བཏང་བ་ནང་ལྟར་གི་ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་ཁྱེད་ཚོ་ནེ་ཊོ་གི་ངོས་ནས་ཡུཀ་རེན་ཚུར་གང་ལྟར་ལམ་སང་ནེ་ཊོ་ཚུད་པའི་དེ་འདྲ་གི་ཐབས་ཤེས་བྱས་ཡོད་ན་100%དཀའ་ངལ་ཞེ་པོ་འཕྲད་ཀྱི་རེད་དོ། དེ་འདྲ་གི་གང་ལྟར་ད་ཕི་ཡ་ད་ཡ་ལན་གི་བཟོ་འདྲ་རེད། ཡང་མ་འདི་འདྲ་གི་ད་ཁ་ལོ་ང་ཚོ་ཉེན་བརྡ་བཟོ་འདྲ་ཤུགས་ཆེ་བོ་ཅིག་གང་ལྟར་ཅིག་སྤྲད་ཤག་རེད་བ། ཨ་ནི་ད་དེ་ཉིན་ད་ལྟ་ང་ཚོ་ར་ཤི་ཡ་དེ་འདྲ་གི་ད་ང་ཚོ་ག་རེ་ཟ་དེ། དེ་ལྟ་དེ་ག་རེ་ཟ་ང་ཚོ་དེ་གཞུང་གི་མགྲིན་ཚབ་དེ་ཙམ་མ་ཡིན་པ། ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་དེ་འདྲ་སྲིད་འཛིན་ཟུར་པ་དེ་འདྲ་དེ་མི་ཐུ་རུ་ཏང་མིང་ཁྲབ་ཞིག་རོ། ག་ད་དེ་མི་ཐུ་རུ་པེ་དེ་ཞིག་རོ། འོ་ཁོ་གི་ངོས་ནས་ཡང་དེས་ག་ད་དང་པོ་དོ་ཉེན་བརྡ་ཤུགས་ཆེ་བོ་ཞིག་སྤྲད། ད་དེ་ཡང་ཉེན་བརྡ་ག་རེ་སྤྲད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་ད་ལྟ་གཞུང་ལ་ཡིན་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ལ་རེ་བ་ཤུགས་ཆེ་ཤོས་དེ་ག་རེ་བཏང་གི་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ལབ་དགོས་རེད་ཡམ་ད་ནེ་ཊོ་གི་དེ་རིགས་ཀྱི་ད་དེང་དུས་ཀྱི་དེ་རིགས་དམག་གི་གནམ་གྲུ་ཞེད་སྣང་ཚ་ཤོས་ད་ལྟ་ཨ་རི་གི་ཟེར་རྒྱུ་ད་ལྟ་F-16ལབ་མཁན་དེ་ཡིན་གཅིག་ག་ཅིག་བཏང་རོགས་བྱེད་ལབ་ཀྱི་ཡོད་རེད། ད་དེ་རེ་བ་དེ་མགོ་ནས་མགོ་ནས་རྒྱབ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གནམ་གྲུ་ད་ཁྱེད་ཚོ་ངོས་ནས་ད་ཅིག་བཏང་ག་བྱས་པ་ཡིན་ན་ཨ་ནི་100%གང་ལྟར་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་ད་ཁྱེད་ཚོ་ནེ་ཊོ་ཡང་གང་ལྟར་དམག་དེ་ནང་ལ་ད་དངོས་གནས་ཚུལ་གྱི་འཛུལ་ཡིན་པ་ཁས་ལེན་བྱེད་ཀྱི་ཡིན་ལབ་མཁན་དེ་འདྲ་ད་ཁས་ལེན་ལབ་དེ་འདྲ་གི་ངོས་འཛིན་བྱེད་ཀྱི་ཡིན་ཟེར་དེ་འདྲ་གི་ཡང་ཉེན་བརྡ་སྤྲད་ཤག་བ། ཨ་ནི་དེ་གི་ཤུགས་ལ་ད་རྡོག་རྡོག་ཤོད་ནས་གང་ལྟར་ད་ནེ་ཊོ་ཡུཀ་རེན་ལ་འཛུལ་བ་ན་ཨ་ནི་ད་ར་ཤི་ཡའི་ངོས་ནས་ནེ་ཊོ་ནང་ལ་ཡང་གང་ལྟར་ད་ཚུར་ཨི་ཇི་ག་ད་མ་སོ་ཨེ་ཊེག་ལབ་ཡ་མ་ཚུར་གང་ལྟར་བཙན་འཛུལ་བྱེད་མདོག་མདོག་དེ་འདྲ་སྐད་ཆ་བཤད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ལབ་ཡ་མ་དེ་ད་མདང་དགོང་དུ་ཡང་དེ་འདྲ་ཡང་ཕེ་ཏིག་སི་ད་གནས་ཚུལ་ཁ་ལོ་ང་ཚོ་གལ་ཆེ་བོ་དེ་འདྲ་ཡང་ཡོང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། དེ་ཅན་ད་དེ་མཉམ་དུ་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་ཡུཀ་རེན་དེ་ཕར་ནེ་ཊོ་ལ་འཛུལ་བའི་གི་དེ་འདྲ་གི་ད་ང་ཚོ་འཆར་གཞི་དེ་ཚོ་ཡིན་ནའང་རེད། ཡང་མ་དེ་གི་གནས་སྟངས་དེ་ལ་ཅིག་ད་ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དང་ཡང་མ་དམག་ས་རང་གི་གནས་སྟངས་ཅིག་རེད་བ། འོ་དེ་ཚོ་ཚང་མ་ལ་གཞིགས་བྱས་ད་ཡང་ཏིས་ད་ལྟ་ང་ཚོ་བསམ་ཚུལ་ལབ་དགོས་རེད། ཡང་མ་ཏིས་གང་ཚོ་ང་ཚོ་ཁ་ལོ་ད་ད་ལྟ་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ངོས་ནས་ད་ཏིས་བསམ་ཚུལ་ཁྱད་མཚར་བོ་ཞིག་སླེབས་ཀྱི་ཡོད་རེད་བ། ད་དེ་ཡང་བསམ་ཚུལ་ཁྱད་མཚར་བོ་ག་རེ་སླེབས་ལབ་ན། ད་དང་པོ་དེ་ལ་ད་ལྟ་བར་དུ་གང་ལྟར་ད་ར་ཤི་ཡའི་ངོས་ནས་གང་ལྟར་ཡུཀ་རེན་གྱི་ས་ཆ་ག་ཚོད་ཟ་ལབ་ན་ད་བརྒྱ་ཆ་ཐམ་སྐོར་ར་ཡིན་ན་བརྒྱ་ཆ་16་17་ཡང་མ་17་18ཅིག་གང་ལྟར་ཟ་ཚར། ད་ཡུཀ་རེན་གྱི་ས་ཁུལ་དཔེར་ན་ཆ་ཆ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་ལུ་ཧན་སི་རེད། ཌོ་ནེ་སི་ཅིག་རེད། ཨ་ནི་ད་དེ་ཚོ་ཚང་མ་ད་ཟ་ཡ་མ་དེ་ག་ལ་གང་ཚང་ད་མང་ཆེ་བ་ཟ་ཚར་རེད་བ། ཨ་ནི་ད་ལྟ་ང་ཚོ་ཡུཀ་རེན་ལྷོ་ནང་ལ་ལྟ་བ་ཡིན་ན་ད་ལྟ་ང་ཚོ་ཁེར་སོན་ཅིག་རེད། ཨ་ནི་མ་རི་ཡ་པུར་ཅིག་རེད། ད་ལྟ་དེ་ག་རེ་ཟེར་ང་ཚོ་དེ་མེ་ལི་ཊོ་པོལ་ལབ་མཁན་དེ་ས་ཁུལ་འདུག་བ། འོ་དེ་ཚོ་མང་ཆེ་བ་ད་ལྟའི་ཆ་ལ་ད་ར་ཤི་ཡའི་ལག་པ་གང་ལྟར་ར་ཤི་ཡས་ཟིན་བསྡད་རེད་བ། ཨ་ནི་ད་སྤྱིར་བཏང་དེ་གི་ཟིན་བསྡད་དེ་ཚོ་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ནས་ཚུར་ལེན་གྱི་ཐབས་ཤེས་ཅིག་ད་ལྟའི་ཆ་ལ་ཞེ་པོ་བྱེད་བསྡད་ཀྱི་ཡོད། ཨ་ནི་དེ་ལེན་དེ་ཡང་ད་གང་ལྟར་ད་ལྟ་ཡོང་བཞིན་པའི་ད་ལྟ་ང་ཚོ་ད་སྤྱི་ཟླ་ལྔ་པ་དྲུག་པ་ནང་ལ་ཨ་ནི་ཡུཀ་རེན་གྱི་ནས་ཕར་ཤུགས་ཆེ་བོ་ཞེ་པོ་ཅིག་བཏིང་རྗེས་ཨ་ནི་ཚུར་ལེན་གྱི་ལེན་གྱི་དེ་འདྲའི་གང་ལྟར་ད་འཆར་གཞི་བཟོ་རོགས་ཅིག་ད་ལྟའི་ཆ་ལ་བཏིང་གི་ཡོད་རེད་དེ། ཡིན་ན་དེའི་འཆར་གཞི་བཏིང་ཡས་དེ་གི་སྒང་ལ། ཆ་རྐྱེན་གལ་ཆེ་ཆེ་ག་རེ་དགོས་ལབ་ན་ཨ་ནི་ཡུཀ་རེན་ལ་ད་དེ་དགོས་ཀྱི་ཡོད་ལོ། ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་མཚོན་ཆ་དེ་ཚོ་ཡི་གང་མགྱོགས་མགྱོགས་དགོས་ཡ། ཨ་ནི་དེ་མཚོན་ཆ་དེ་རྦད་དེ་བཏང་ང་ཙམ་མ་ཡིན་པ་ཨ་ནི་མཚོན་ཆ་དེ་ཚོ་ཞེད་སྣང་ཚ་བོ་དེ་དགོས་ཡོད་ལབ་རོ། ད་ང་ཚོ་དེ་ན་ཐག་རིང་པོ་ལ་གཏོར་ཐུབ་མཁན་ཨ་ནི་དམག་གི་གནམ་གྲུ་ཞེད་སྣང་ཚ་བོ་དེ་ཚོ་དགོས་ཀྱི་འདུག་ཟེར་དེ་རིགས་ཀྱི་ད་གང་ལྟར་སྐད་ཆ་བསམ་ཚུལ་ཁ་ཚོམ་ཤུགས་ཆེ་བོ་སླེབས་ཡོད་རེད་བ། ཨ་ནི་དཔེར་ན་ཆ་བཞག་ཁ་སང་མ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་དེའི་མཚོན་ཆ་ཚོ་མ་སླེབས་བར་དུ་ང་ཚོ་ཡུཀ་རེན་གྱི་དེ་རིགས་ཀྱི་ད་དཔའ་ངར་ལྡན་པའི་དེ་དམག་མི་དེ་ཚོ་ཕར་བཏང་གི་མེད་ལབ་ཡོད་དོ། དེ་བཏང་ནས་ག་འཕྲོ་བརླག་རེད་དོ། ད་གང་ལྟར་མཚོན་ཆ་མེད་ན་ཁོ་དམག་ཤོར་ཡ་ཉེན་ཁ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་གནས་ཚུལ་ཞིབ་པ་བསམ་ཚུལ་ག་རེ་བཤད་ལབ་ན། ཨ་ནི་ད་ཡུཀ་རེན་ལ་ད་དེའི་མཚོན་ཆ་ཚོ་རག་གི་རེད་རག་གི་མ་རེད། རེད་བ། ཨ་ནི་གལ་སྲིད་དེ་མ་རག་ཡིན་ན་ད་ཤུགས་ཆེ་བོ་འཛིང་ཡས་དེ་ཡང་ད་ཞེ་དྲག་ཞེ་དྲག་ཅིག་ག་ལ་ང་ཚོ་ཡི་དེ་ད་འཆར་གཞི་བཏིང་ང་ལ་ནས་འགྲོ་ཡ་ཁག་པོ་ཆགས་ཀྱི་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཤུགས་ཆེ་བོ་འཛིང་ཡས་དེ་གི་དེ་བཞག་བྱས་ད་འཆར་གཞི་གཉིས་པ་ཞིག་བཏིང་དགོས་ལ་ད་དེ་འདྲ་གི་བསམ་ཚུལ་སླེབས་ཀྱི་རེད་བ། ད་འཆར་གཞི་གཉིས་པ་དེ་ག་ལབ་ན། ད་འདི་ད་དེང་སང་ཉེ་ཆར་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལབ་མཁན་གྱི་ད་རྒྱལ་ཁབ་དེ་རྦད་དེ་འཕྲུལ་ཆས་བཏང་ཐབས་ཤེས་བྱེད་འདུག་བ། ད་འཕྲུལ་ཆས་ག་རེ་བཏང་ལབ་ན། ཨ་ནི་ད་ལྟ་ང་ཚོ་རྒྱུག་ཆུ་ཅིག་ལ་གཞི་བཞག་བྱས་ད་ལྟ་ང་ཚོ་དེ་ནི་པུ་རོ་རྒྱུག་ཆུ་ལབ་མཁན་རེད་བ། འོ་དེ་ལ་གཞི་བཞག་བྱས་ཨ་ནི་དེ་རྒྱུག་ཆུ་ཤར་མང་ཆེ་བ་ད་ལྟའི་ཆར་ར་ཤི་ཡའི་ལག་པ་ཤོར་ཚར་བ། ད་ང་ཚོ་ད་ལྟ་ཤར་གྱི་ས་ཁུལ་ད་ལྟ་ཌོ་ནེ་སི་ལུ་ཧན་ཨ་ནི་ད་ལྟ་ལྷོ་གི་ད་ལྟ་ཁེར་སོན་དང་ད་ལྟ་མ་རི་པུར་ཚང་མ་ཕར་ཤོར་བ། འོ་དེ་ཚོ་ཚང་མ་ར་ཤི་ཡའི་འོག་ལ་དང་ཨ་ནི་རྒྱུག་ཆུ་དེ་གི་ད་ནུབ་ཕྱོགས་དེ་གང་ལྟར་ད། ཁ་སང་དུ་དེ་ཡུཀ་རེན་ལ་བཞག་ག་ཡིན་པ་དེ་རིགས་གང་ལྟར་ད་ཕེ་སི་འཆར་གཞི་བཏིང་གི་འདུག་ད་ལྟ་ར་ཤི་ཡ་རེད་བ། འོ་དེ་བཏིང་ང་ནང་ལྟར་གི་ཨ་ནི་ད་ད་ལྟའི་ཆར་ཡུཀ་རེན་གྱི་ངོས་ནས་མཐའ་མ་དེ་ལ་འུ་ཐུག་ན་ད་དེ་འདྲ་བོ་བྱེད་དགོས་ཡོང་གི་ལོར་ད། ད་དེ་འདྲ་བོ་གང་འདྲ་བྱེད་དགོས་ཡོང་ལབ་ན། ད་གང་ལྟར་དེའི་ས་ཁུལ་ཤོར་རྒྱུ་དེ་ཚོ་ཕར་ར་ཤི་ཡ་ལས་གཏོང་བྱེད་རེད་བ། ཨ་ནི་དེ་བྱེད་ཚར་རྗེས་ལ་ཨ་ནི་ད་ཚུར་ད་ལྟ་ཡུཀ་རེན་ཁོ་རང་ལ་ཡོད་རྒྱུ་ད་ས་ཁུལ་ཅིག་ན་ཡང་ད་ཡུཀ་རེན་ཁོ་རང་གི་རྒྱལ་ཁབ་ཅིག་རེད་བ། འོ་དེའི་རྒྱལ་ཁབ་དེ་ད་ནེ་ཊོ་ལ་འཛུལ་ཡ་རེད་ལོ་ད། རེད་བ། འོ་དེ་འདྲའི་ད་ལྟའི་ཆར་ལ་ད་བསམ་ཚུལ་སླེབས་བསྡད་ཀྱི་ཡོད་རེད་བ། ད་ཡིན་ན་དེ་འདྲ་གི་བསམ་ཚུལ་སླེབས་ཀྱི་ཡོད་ན་ཡང་དེ་རྦད་དེ་ཡོང་གི་རེད་ལབ་མཁན་དེ་འདྲ་གི་ཐག་གཅོད་ད་གལ་ཆེ་ཐུབ་ཡ་ཡོད་མ་རེད། ད་དེ་ཡང་ད་ལྟ་ཡུཀ་རེན་ཁྱེར་ནས་དེ་འདྲ་ལས་སླ་བོ་ད་ལས་གཏོང་བྱེད་ཀྱི་མ་རེད་བ། དེའི་ས་ཁུལ་ཕར་ཤོར་རྒྱུ་དེ་ཚོ་ཡང་རྦད་དེ་གང་ལྟར་གང་ལྟར་ལས་གཏོང་ཚང་མ་བྱས་ནས་ཁོ་ཚོ་ལེན་གྱི་ལབ་ཀྱི་ཡོད་རེད་བ། ད་ཡིན་ན་གང་ལྟར་མཐའ་མ་དེ་ལ་འུ་ཐུག་པ་ཡིན་ན་ཨ་ནི་ད་གང་ལྟར་ དེ་འདྲ་གི་ཡང་ད་གང་ལྟར་ག་ལ་ང་ཚོ་ཡི་ད་ཐག་གཅོད་འདྲ་བོ་དེ་མ་བྱེད་རང་བྱེད་རེད་ལབ་མཁན་དེ་འདྲ་གི་བསམ་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟ་ཡང་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ག་རེ་བཤད་ལབ་ན་ད་གང་ལྟར་ཡུཀ་རེན་གྱིས་ན་འཆར་གཞི་དང་གྲ་སྒྲིག་ཞེ་པོ་བྱས་བྱས་ད་མཐའ་མ་དེ་ལ་ཁི་རི་མི་ཡ་ཚུར་ལེན་གྱི་ཉེན་ཁ་ཡོད་ལབ་མཁན་དེ་འདྲ་ཡི་གང་ད་དེ་འདྲ་ཡི་གང་ལྟར་ཉེན་ཁ་ལ་འདྲ་མ་སོང་འདྲ་གི་རེ་བ་ཡང་ཡོད་ལབ་མཁན་དེ་འདྲ་གང་ལྟར་བསམ་ཚུལ་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟ་གི་ང་ཚོ་དམག་ས་རང་གི་གནས་སྟངས་ལ་ལྟ་བ་ཡིན་ན་ཨ་ནི་ཕྱོགས་གཉིས་ཆར་གྱི་ནས་ད་གྲ་སྒྲིག་ཞེ་པོ་ཅིག་སྒང་ལ་བསྡད་ད། གྲ་སྒྲིག་ག་རེ་ཟེར་ན་ད་དང་པོ་དེ་ལ་ར་ཤི་ཡས་ག་རེ་བྱས་དེ་ལབ་ན་ཨ་ནི་ཡུཀ་རེན་གྱི་ངོས་ནས་ཞེད་སྣང་ཚ་བོ་དེ་ད་ག་དུས་འཛིང་ཡོང་ཟེར། དེ་འཛིང་ཡོང་ན་དེ་ག་ཚོད་ཞེད་སྣང་ཚ་བོ་ཡོད་རེད་ཟེར་རེད་བ། ཨ་ནི་དེ་གི་འཛིང་ཡས་དེ་གི་ཁྲོད་ནས་ཡང་ད་ལྟ་བར་དུ་ཟ་རྒྱུ་ས་ཆ་ཕར་ག་ཚོད་ཅིག་ཤོར་ས་ལབ་མཁན་དེ་སྒང་ལ་ད་དཔེ་དངངས་སྐྲག་ཡོད་རེད་བ། ཨ་ནི་དངངས་སྐྲག་ཡོད་པ་ནང་ལྟར་གྱི་ཡང་ཁོ་ད་ལྷོད་ལྷོད་བསྡད་ཀྱི་མ་རེད། དེ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་འཆར་གཞི་ཚང་མ་ཕིའི་ནང་ཁོ་ཚོ་ཅིག་བཏིང་བསྡད་ཡོད་རེད་བ། ཨ་ནི་དེ་མཉམ་ད་ལྟ་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་ནས་ད་གང་ལྟར་གྲ་སྒྲིག་ཡག་ཤོས་འཆར་གཞི་ཡག་ཤོས་ཚང་མ་བཏིང་རྗེས་ག་ད་ཤི་ག་ད་རྦད་དེ་ར་ཤི་ཡ་ལ་ཧང་སང་ཡ་འདྲ་བོ་ཅིག་བཟོ་ཡིན་ལབ་ད་རེད་བ། ད་དེ་ཡང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱིས་བཏང་རྒྱུ་དེ་འདྲའི་མཚོན་ཆ་རྦད་དེ་ཏིག་གལ་ཆེ་བོ་གཏོར་སྐྱོན་དང་ཤུགས་ཆེ་ཚང་མ་རྦད་དེ་ང་ཚོ་ཁ་ལོ་ད་ད་ལྟ་བར་དུ་བེད་སྤྱོད་མ་བྱས་པ་དེ་བསགས་རྗེས་ཨ་ནི་དེ་ཧོབ་ཏེ་ཅིག་ལ་བཏང་ཡིན་པ་དེ་འདྲའི་ག་ད་ད། གང་ལྟར་ཕའི་གྲ་སྒྲིག་སོགས་བྱེད་ཀྱི་ཡོད་དེ་འདྲའི་གནས་ཚུལ་ཅིག་དེ་འདྲའི་གང་ལྟར་ད་ཕའི་བརྡ་སོགས་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་དེ་ད་ང་ཚོ་ཡོང་བཞིན་པའི་ཕྱི་ཟླ་5་པ་6་པ་ནང་ལ་ཡག་ལག་རེམ་དང་ཕྱི་ཟླ་4་པ་གི་ཟླ་མཇུག་ཏུ་ནང་ལ་ད་དེ་གང་ལྟར་ད་གནས་ཚུལ་དེ་ཚོ་སྐོར་ལ་ང་ཚོ་ད་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ད་ང་ཚོ་ཡུཀ་རེན་གྱི་ཤུགས་ཆེ་བོ་འཛིང་ངེས་དང་ཨ་ནི་དེ་འཛིང་ངེས་དེ་ལ་ད་ལྟ་ར་ཤི་ཡ་གི་ནས་ཚུར་ཡ་ལན་ག་རེ་འདྲ་སྤྲད་ཀྱི་འདུག་ལབ་མཁན་དེ་གང་ལྟར་ལྟ་ཡ་འདྲ་བོ་ཆགས་འདུག་བ། ཨ་ནི་ད་དེ་ཡིན་གཅིག་དང་ད་ལྟ་ད་དུང་གནས་ཚུལ་དབྱེ་ཞིབ་པ་ཁ་ཤས་དེ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་གལ་སྲིད་ད་ལྟ་ད་ཡུཀ་རེན་གྱི་ངོས་ནས་འཛིང་ངེས་ཤུགས་ཆེ་བོ་ཞེ་པོ་དང་ཨ་ནི་དེ་པ་དེ་ལམ་ལྷོང་ཞེ་པོ་བྱུང་བ་ན་ཨ་ནི་ཁི་རི་མི་ཡ་ལ་ཚུར་ལེན་ཐུབ་པའི་ཉེན་ཁ་ཡོད་རེད་བ། ད་རེ་བ་ཡོད་རེད་བ། འོ་དེའི་སྐབས་སུ་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་རྡུལ་ཕྲན་མཚོན་ཆ་ཡིན་ན་བེད་སྤྱོད་བྱེད་སྲིད་ཀྱི་རེད་ལབ་མཁན་དེ་འདྲ་ཡང་ཁ་ལོ་བསམ་ཚུལ་གླེང་ཡོང་གི་ཡོད་རེད་དེ། ཡིན་ན་ཁ་ཤས་ཀྱིས་ནས་དེ་འདྲ་ད་ཁག་པོ་རེད་ལབ་མཁན་དེ་འདྲའི་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ནི་ད་ལྟ་ང་ཚོ་ཡོང་བཞིན་པའི་སྤྱི་ཟླ་5་པ་6་པ་ནང་ལ། ཡང་མིན་ན་དམག་མཚམས་བཞག་གི་རེད། ཡང་མིན་ན་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་ངེས་ཡིན་པའི་དེ་འདྲའི་གང་ལྟར་ད་ཕའི་བརྡ་སོ་ར་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། དེ་ཅི་ད་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། འོ་དེ་ཅི་ད་ང་ཚོ་མཐའ་མ་དེ་ལ་ང་ཚོ་ད་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟའི་ཆར་ད་ལྟ་ཡང་ང་ཚོ་ར་ཤི་ཡའི་ངོས་ནས་གང་ལྟར་ག་རེ་ཟེར་དེ་རེད། ད་དེ་ད་ལྟ་མཚོན་ཆ་མ་སོང་དེ་ཞེད་སྣང་ཚ་བོ་ཞིག་ཁོ་ཚོ་ངོས་ནས་ད་ཡུཀ་རེན་ནང་ལ་བེད་སྤྱོད་བྱེད་ཡས་དེ་རེད། ཐབས་ཤེས་བྱེད་འདུག་ལབ་བ། འདི་གི་མཚོན་ཆ་དེ་ཡང་ད་ལྟ་ང་ཚོ་རོ་པོ་ཊིག་ད་ལྟ་ཊེང་ལབ་རོ། རོ་པོ་ཊིག་ལབ་ན་ད་ག་རེ་མི་དགོས་མེད་པ་ད་ག་སེ་ཁོ་རང་འཕྲུལ་ཆས་བེད་སྤྱོད་བཏང་དེར་བཏང་ཡ་རེད་བ། དེ་ཡང་ད་ལྟ་ང་ཚོ་ཊེང་དེར་བཏང་ཡ་རེད་བ། དེ་ཊེང་དེའི་ནང་ལ་ཊེང་ཁོ་རང་ཙམ་མ་ཡིན་པ་དེ་ན་མཚོན་ཆ་འདྲ་མ་འདྲ་ཡོད་བ། དེ་ཊེང་དེ་ཡིས་ད་ལྟ་ང་ཚོ་ག་རེ་ཟེར་དེ་མི་མེད་གནམ་གྲུ་ཡང་འཁུར་ཐུབ་ཀྱི་ཡོད་དེ་འདྲའི་གང་ལྟར་ད་གནས་ཚུལ་སོགས་ད་ལྟའི་ཆར་ཡོང་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་གང་ལྟར་དམག་སའི་ནང་ལ་ད་ང་ཚོ་ག་རེ་ཟེར་མཚོན་ཆ་དང་མ་སོང་ཡར་ལྡན་ཆེ་ཤོས་དེ་ཚོ་གང་ལྟར་བེད་སྤྱོད་བྱེད་ཡས་ཐབས་ཤེས་ཅིག་བྱེད་ཀྱི་ཡོད་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། འོ་དེ་ཅང་ད་དུང་ང་ཚོ་མཐའ་མ་དེ་ལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟའི་ཆར་ད་ལྟ་ཡང་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་འཆར་གཞི་ཞིག་ག་རེ་བཏིང་ལབ་ན། ཨ་ནི་ཛེ་ལན་སི་ཀི་ངོས་ནས་མགོ་འདྲ་བོ་ཅིག་ཁྲིད་རྗེས་ད་ལྟ་ང་ཚོ་ལྷོ་ཨ་མེ་རི་ཀ་ནང་ལ་རྒྱལ་ཁབ་མང་པོ་ཡོད་རེད་བ། འོ་ཁོང་ཚོ་མཉམ་དུ་དེ་འདྲ་གི་ད་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཀྱི་ལབ། ད་ང་ཚོ་ཨིན་ཇི་སྐད་ནས་སམ་མིཊ་ལབ་རེད་བ། འོ་དེ་འདྲ་གལ་ཆེ་བོ་ཞིག་ཚོགས་པའི་འཆར་གཞི་བཏིང་ལབ་རེད་བ། འདི་ཚོགས་འདུ་ཚོགས་པའི་དམིགས་ཡུལ་དེ་ཡང་ག་ད་ཁོང་ཚོ་མཉམ་རུབ་ཀྱི་ཐོག་ནས་གང་ལྟར་ད་ཚོགས་འདུ་ཚོགས་ཡ་ཡང་མིན་གྲོས་མོལ་སོགས་བྱས་རྗེས་ཨ་ནི་ད་གང་ལྟར་རྒྱལ་ཁབ་སོ་སོ་གི་དེ་འདྲའི་རང་བཙན་གྱི་གནས་སྟངས་ཡིན་ན་རེད། ཡང་མིན་རྒྱལ་ཁབ་སོ་སོ་གི་དེ་འདྲའི་ད་ང་ཚོ་ས་ཁ་ལ་ང་ཚོ་ཡི་ད་ས་མཚམས་ལ་དེ་འདྲའི་གི་གང་ལྟར་ད་ཁ་ལ་ང་ཚོ་ཡི་སྲུང་སྐྱོབ་བྱེད་དང་ཡང་མིན་དེ་ལ་མི་ཚང་མ་ངོས་ནས་བརྩི་བཀུར་བྱེད་ཆེད་དུ་གང་ལྟར་དེ་འདྲའི་གི་ཚོགས་འདུ་ཚོགས་ཡ་དེ་འདྲའི་གི་འཆར་གཞི་རོགས་ཅིག་ཛེ་ལན་སི་ཀི་ངོས་ནས་བཏིང་གི་འདུག་སྟེ། ཡིན་ན་ད་དེ་བཏིང་གི་ནང་ལྟར་གྱི་ལམ་ལྷོང་ཡོང་གི་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ད་ལྟ་ལྷོ་ཨ་མེ་རི་ཀའི་ནང་ལ་ཆ་བཞག་ན་ད་ལྟ་བྷྲ་ཟིལ་དེ་ཡང་རྙོག་དྲ་ཞེ་པོ་འདུག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་གི་བྷྲ་ཟིལ་སྲིད་འཛིན་དེ་ཡང་དེ་མི་ཁྱད་མཚར་བ་ལ་ང་དེ་ཁྱད་མཚར་བ་ཞིག་འདུག་གང་ལྟར་ཞེ་དྲག་ཞེ་དྲག་ཅིག་ད་ལྟ་ཨ་རི་དང་ཡུ་རོབ་ལ་དེ་དད་པ་ཞེ་པོ་མེད་བཟོ་འདྲ། ད་ནི་དེ་མཉམ་དུ་གང་ལྟར་ཡུཀ་རེན་ཡང་དེ་གང་ལྟར་ད་མཚོན་ཆ་བཏང་ཡ་དང་གང་ལྟར་དེ་འདྲ་གང་ལྟར་དད་པ་ཞེ་པོ་མེད་བཟོ་འདྲ་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ཡང་ཁོ་ཡིས་ཁས་ལེན་བྱེད་ཀྱི་མི་འདུག་ད་ང་ཚོ་ཡང་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚོ་ཡང་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཚེ་ཚང་མས་གཟིགས་རོགས་བྱེད་ལབ་བ། ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།